གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། ལེའུ་གསུམ་པ། རྗེ་བླ་མ་ཙོང་ཁ་པ་དང་མཇལ་བ། སྐབས་དེར་རྗེ་བླ་མ་ཙོང་ཁ་པ་གཙང་ཞྭ་ལུར་བཞུགས་ཡོད་སྟབས། ཆོས་འབུམ་ལྷ་ས་ནས་གཙང་ཞྭ་ལུར་ཕེབས་ཏེ་རྗེ་རིན་པོ་ཆེ་དང་ཐོག་མར་མཇལ། རྗེ་ཙོང་ཁ་པའི་ཞལ་ནས། ཆོས་འབུམ། ཁྱོད་འདིར་བྱོན་པ་ཤིན་ཏུ་ལེགས། མདོ་རྒྱུད་གཞུང་ལུགས་ཁག་ལ་ཐོས་བསམ་མཐའ་འཁྱོལ་བར་བྱས་ན། མ་འོངས་པར་ཤར་ཕྱོགས་བསྟན་པའི་བདག་པོར་གྱུར་ཏེ། འགྲོ་བ་དབང་དུ་བསྡུ་བ་དང་སྙན་གྲགས་ཆེན་པོ་འོང་ངེས་ཡིན། ཞེས་གསུངས། དེ་ནས་བཟུང་ཆོས་འབུམ་གྱིས་རྗེ་ཙོང་ཁ་པ་དང་མཉམ་དུ་མཁས་གྲུབ་ཁྱུང་པོ་ལྷས་པ་སོགས་ཀྱི་དྲུང་ནས་བཀའ་ཆོས་མང་པོ་ཞུས། རྗེ་རིན་པོ་ཆེ་གཙང་ནས་སྟོད་ལུང་དུ་ཕེབས་པའི་སྐབས་ཞབས་ཕྱི་ཞུས་ནས་སྐུ་རྗེས་སུ་བཅར། སྐབས་དེར་རྗེ་རིན་པོ་ཆེས་བྱམས་ཆོས་སྡེ་ལྔའི་ཕྱག་དེབ་ཅིག་གནང་སྟེ། ཆོས་འབུམ། ཁྱོད་ཀྱིས་གཞུང་མང་པོ་ལ་གསན་བསམ་སློབ་གཉེར་བྱེད་དགོས་ཀྱང་། ཆོས་འདི་ལ་དམིགས་བསལ་བརྩོན་པ་དྲག་པོ་བསྐྱེད་ནས་སྦྱངས་པ་བྱོས། ཆོས་འདི་མེད་དུ་མི་རུང་བའི་ཆོས་ཡིན། ཞེས་གསུངས་ཏེ་ཆོས་འབུམ་སྐབས་དེར་རྟེན་སྐྱ་བོ་ཡིན་ཡང་བྱམས་ཆོས་སོགས་ལ་དམིགས་ཀྱིས་སློབ་སྦྱོང་བྱེད་དུ་བཅུག། ཆོས་འབུམ་རྗེ་རིན་པོ་ཆེའི་སྐུ་དྲུང་དུ་བཅར་ནས་ལོ་བཞི་ཙམ་སོང་བའི་སྐབས་ཤིག་ལ། ཉིན་ཞིག་ཆོས་འབུམ་གྱིས་རྗེ་རིན་པོ་ཆེར་རང་ཉིད་བསྟན་པ་ལ་རབ་ཏུ་བྱུང་འདོད་ཡོད་ལུགས་ཞུས་པ་ན། རྗེ་ཉིད་ཀྱིས་ཚ་བོ་དབོན་པོ་ངག་དབང་གྲགས་པ་དང་། རྟོགས་ལྡན་འཇམ་དཔལ་རྒྱ་མཚོ་སོགས་ཀྱི་དྲུང་ནས་ཆོས་འབུམ་རབ་ཏུ་བྱུང་བཅུག། ཆོས་འབུམ་རབ་ཏུ་བྱུང་བའི་མཚན་ལ་དགེ་འདུན་རྒྱལ་མཚན་ཞེས་གསོལ་བ་རེད། དགེ་འདུན་རྒྱལ་མཚན་གྱིས་རྗེ་རིན་པོ་ཆེའི་སྐུ་དྲུང་ནས་སྐུ་ཡོན་གསན་བཞེས་ལྷོད་མེད་མཛད་པས། རྗེ་ཉིད་ཀྱིས་གསུངས་པའི་ཆོས་མཐའ་དག་ཐུགས་སུ་ཆུད་པར་བྱུང་བ་མ་ཟད། རྗེ་རིན་པོ་ཆེའི་མཛད་ཆེན་མང་ཆེ་བའི་སྐབས་མཁས་ཉམས་དང་ཆེ་མདོག་སྤངས་ཏེ་ལས་དོན་མཐའ་དག་གི་འགན་གཙོ་བོ་བཞེས་ཀྱི་ཡོད། དཔེར་ན། རྗེ་རིན་པོ་ཆེས་རྫིང་ཕྱིའི་བྱམས་པ་ཞིག་གསོ་གནང་བའི་སྐབས་དང་། ཆོ་འཕྲུལ་སྨོན་ལམ་ཆེན་མོ་གསར་འཛུགས་གནང་བའི་སྐབས། དགའ་ལྡན་དགོན་པ་གསར་བཞེངས་གནང་བ་སོགས་ཀྱི་སྐབས་སུ་ཉིན་མཚན་ལྟོས་མེད་ཀྱིས་བླ་མའི་ཐུགས་གཤིས་དང་མཐུན་པའི་ལས་དོན་འཐུས་ཤོར་ནོར་འཛོལ་མེད་པར་སྒྲུབ་ཀྱི་ཡོད་པར་བརྟེན། དགེ་འདུན་རྒྱལ་མཚན་རྗེ་རིན་པོ་ཆེའི་ཐུགས་ཟིན་གྱི་སློབ་མ་གཙོ་བོ་ཞིག་ཏུ་གྱུར་པ་རེད། རྗེ་རིན་པོ་ཆེས་དགའ་ལྡན་དགོན་པ་ཐོག་མར་ཕྱག་འདེབས་གནང་རྒྱུའི་གྲ་སྒྲིག་གནང་བཞིན་པའི་སྐབས། དགེ་འདུན་རྒྱལ་མཚན་ལྷོ་བྲག་མཁན་ཆེན་ནམ་མཁའ་རྒྱལ་མཚན་གྱི་དྲུང་དུ་ཐུགས་དམ་བརྟག་པ་ཞུ་བར་ཆེད་གཏོང་མཛད་པ་རེད། སྐབས་དེར་མཁན་ཆེན་ཕྱག་རྡོར་པས། དགེ་འདུན་རྒྱལ་མཚན། ཁྱོད་རང་གིས་ལོ་གཅིག་རིང་བླ་མའི་ཞབས་ཕྱི་སྒྲུབ་ལ། བླ་མའི་མན་ངག་མ་ཐོབ་པ་རྣམས་ལོངས། ཤར་རྒྱལ་མོ་རོང་གི་འགྲོ་བ་འདུལ་བའི་དུས་ལ་བབ་པ་གྱིས་ཤིག། ཅེས་ལུང་བསྟན་མཛད། འོན་ཀྱང་དགེ་འདུན་རྒྱལ་མཚན་གྱི་དགོངས་པར་མུ་མཐུད་རྗེ་རིན་པོ་ཆེའི་སྐུ་དྲུང་བཞུགས་ནས་གསུང་གི་བདུད་རྩི་ལ་མྱོང་འདོད་པ་མ་གཏོགས། རེ་ཞིག་བླ་མ་དང་ཞལ་བྲལ་ནས་གང་དུ་ཕེབས་འདོད་མེད་པས་མཁན་ཆེན་ཕྱག་རྡོར་པས། དབང་གི་ཟླ་གམ་ལུང་པ་ན། ཆོས་སྡེ་ཆེན་པོ་འབྱུང་འགྱུར་གྱི། ཞུམ་པ་མ་བྱེད་སྤྲོ་བ་སྐྱེད། འགྲོ་དོན་རྒྱ་ཆེ་དེ་ན་ཡོད། ཅེས་སོགས་གསུངས་ཏེ་ཡུལ་དེ་ན་ཁྱོད་ཀྱི་འཕྲིན་ལས་རྒྱས་ཤིང་བསྟན་པ་རྒྱས་པོ་འབྱུང་ངེས་པས་ཞུམ་པ་མེད་པར་སྤྲོ་བ་སྐྱེད་ཅེས་ཐུགས་ཤུགས་འཕེལ་བའི་བསླབ་བྱ་ཡང་མཛད། ཕྱི་ལོ་1410ལོའི་ལོ་མཇུག་ཅིག་ལ་རྗེ་རིན་པོ་ཆེས་དགའ་ལྡན་དགོན་པར་འཇིགས་བྱེད་ཀྱི་དབང་གནང་བའི་མཇུག་ཏུ་དབང་གྲལ་དུ་ཡོད་པའི་དགེ་འདུན་རྒྱལ་མཚན་ལ། རོང་པོ་དགེ་འདུན་པ། ཁྱོད་མདོ་སྨད་རྒྱལ་མོ་རོང་དུ་བསྟན་པའི་བ་དན་འཛུགས་པར་སོང་། ད་ཁྱོད་ཀྱིས་མདོ་སྨད་ཕྱོགས་སུ་བསྟན་པ་སྤེལ་བའི་དུས་ལ་བབ་པ་ཡིན། ཞེས་གསུངས་པ་ན་དགེ་འདུན་རྒྱལ་མཚན་གྱིས། བླ་མ་རྗེ་ལགས། བདག་ལ་མཐའ་འཁོབ་ཀྱི་འགྲོ་བ་འདུལ་བའི་ནུས་པ་མེད། དེ་བས་ཇི་སྲིད་འཚོའི་བར་དུ་བླ་མ་རིན་པོ་ཆེ་ཉིད་ལ་བརྟེན་ནས་ཞབས་ཏོག་བསྒྲུབ་པར་བྱ་ལགས། ཞེས་ཞུས་པར་རྗེ་རིན་པོ་ཆེས། ཞབས་ཏོག་བྱ་བ། བསྟན་པ་དང་སེམས་ཅན་གྱི་དོན་ལས་ལྷག་པ་ཞིག་མེད་པས། ལོ་རྗེས་མ་འདིར་ཅིས་ཀྱང་མདོ་སྨད་རྒྱལ་མོ་རོང་དུ་སོང་ཞིག། ཅེས་གསུངས་པ་ན། དགེ་འདུན་རྒྱལ་མཚན་གྱིས་དབང་གྲལ་ནས་ཤིན་ཏུ་གུས་པའི་ཉམས་དང་བཅས། དེ་སྔ་ནས་བླ་མ་དང་ཡི་དམ་མང་པོའི་གསུང་ཡོད་པ་དང་། དེ་རིང་རྗེའི་གསུང་བསླུ་བ་མེད་པ་བྱུང་བས་ནུས་པ་གང་ཡོད་ཀྱིས་འབད་བརྩོན་ཞུ་ངེས་ཡིན་ཞེས་ཕྱག་འཚལ་ནས་ཞུས་པ་རེད། ཕྱི་ལོའི་ལོ་གསར་ཚེས་3ཉིན་རྗེ་རིན་པོ་ཆེས་ རོང་པོ་དགེ་འདུན་རྒྱལ་མཚན་མདུན་དུ་ཤོག་གསུངས་པ་ལྟར་བཅར་བའི་སྐབས། མཁས་གྲུབ་རིན་པོ་ཆེ་ཡང་རྗེ་རིན་པོ་ཆེའི་སྐུ་དྲུང་དུ་བཞུགས་ཡོད། རྗེ་རིན་པོ་ཆེའི་ཞལ་ནས། ངས་ཉེ་ཆར་ཁྱོད་ལ་བཤད་པ་ལྟར། ཁྱོད་རྒྱལ་མོ་ཚ་བ་རོང་དུ་སོང་ན། ཚ་ཁོ་དབོན་པོ་ངག་དབང་གྲགས་པ་དང་ཁྱེད་གཉིས་ཀྱིས་བསྟན་པ་རིན་པོ་ཆེ་ཉི་མ་ལྟར་གསལ་བར་བྱེད་ནུས། ཞེས་སོགས་ཞལ་བཀོད་དང་ལུང་བསྟན་མང་པོ་མཛད་པ་རྣམས་མཁས་གྲུབ་རིན་པོ་ཆེས་ཡིག་ཐོག་ལ་ཕབ་ནས་རོང་ཆེན་དགེ་འདུན་རྒྱལ་མཚན་ལ་གནང་བ་རེད། ཕྱི་ལོ་1411་ལོའི་ལོ་འགོར་རོང་པོ་དགེ་འདུན་རྒྱལ་མཚན་གྱིས་རང་ཉིད་ལ་བརྟེན་པའི་སློབ་མ་36་ཡོད་པ་རྣམས་སྐུ་རྗེས་སུ་ཁྲིད་ནས་མདོ་སྨད་ཀྱི་ཡུལ་དུ་བྱོན། སྐབས་དེར་རྒྱལ་མོ་རོང་གི་ཡུལ་ནི་བསྟན་པ་མ་དར་བས་འགྲོ་མི་སྲིན་པ་ཤ་སྟག་གིས་གང་བ་ཞིག་ཡིན་ཡང་། དགེ་འདུན་རྒྱལ་མཚན་ཐོག་མར་དབུས་གཙང་ཡུལ་དུ་ཕེབས་པའི་སྐབས་ཡབ་ཀླུ་འབུམ་ལ། ང་ནམ་ཞིག་དབུས་ནས་ཕྱིར་ཡོང་བའི་སྐབས་སུ། ང་ཚོའི་ཕ་ཡུལ་ལ་མེད་པའི་རིན་པོ་ཆེ་སྣ་ཚོགས་ཁྱེར་ཡོང་ངེས་ཡིན། ཞེས་ཞལ་བཞེས་གནང་བ་བཞིན་ཡུལ་དེར་སྔོན་མ་བྱུང་བའི་བསྟན་པའི་སྒྲོན་མེ་སྦར་ནས་སྐྱེ་འགྲོ་རྣམས་བདེ་སྐྱིད་ལ་འགོད་པར་མཛད།